བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་15་དང་། ཕྱི་ལོ་2017་ལོའི་ཟླ་བ་10་པའི་ཚེས་པ་5་རེས་གཟའ་ཕུར་བུ་དང་། གཟའ་ཕུར་བུའི་ལས་རིམ་འདིའི་ནང་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ལྔ་དང་50འི་འཆར་སྣང་གི་ལྷན་ཚོགས་སྐོར་ལ་གསར་འགོད་གསལ་བསྒྲགས་ཤིག་གནང་བའི་སྐོར་དང་། བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་བགྲོ་གླེང་ཚོགས་ཆེན་ཐེངས་ལྔ་པ་དེ་སྐོང་ཚོགས་གནང་བའི་སྐོར། ལོ་འདིའི་བོད་དོན་ལས་འགུལ་གྱི་ལོར་སྲུང་བརྩི་དང་འབྲེལ་ཐེ་ཝན་དུ་ཨེ་ཤི་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ནས་ལྔ་དང་50འི་ཐབས་ཇུས་ཐོག་ནས་འབྱུང་འགྱུར་བོད་ཀྱི་ཆབ་སྲིད་ཀྱི་མདུན་ལམ་གཏན་འབེབས་གནང་ཕྱོགས་དང་འབྲེལ་བའི་སྐོར་ལ་གསར་འགོད་གསལ་བསྒྲགས་ཤིག་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་ད་རིང་གཟའ་ཕུར་བུའི་ཉིན་རྡ་ས་གངས་སྐྱིད་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་དུ། དཔལ་ལྡན་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུས་པའི་ཕྱི་དྲིལ་དྲུང་ཆེ་རྣམ་གཉིས་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འི་འཆར་སྣང་གི་ལྷན་ཚོགས་དེ་འཚོགས་དགོས་པའི་དམིགས་ཡུལ་དང་། ཚོགས་འདུའི་ལས་རིམ་བཅས་ངོ་སྤྲོད་གནང་ཡོད་པ་རེད། རེ་བ་ཡག་ས་ནས་བྱས། གྲ་སྒྲིག་སྡུག་ས་ནས་བྱས་པ་རེད་ཞེས་གསུང་གི་ཡོད་དུས་སྐབས་ལ། ཨ་ནི་འདི་གཞི་བཞག་པའི་ཐོག་ནས་ད་ང་ཚོ་བོད་མི་སྒྲིག་འཛུགས་རེད། བོད་རྩ་དོན་ཆེད་དུ་ཨ་ནི་ལོ་ལྔ་ནང་ལ་ག་རེ་བྱེད་དགོས་ཡ་ཡོད་རེད། བྱེད་ཐུབ་ཡ་ཡོད་རེད། ད་ག་ནང་བཞིན་ལོ་50་གི་འཆར་གཞི་ཞིག་དགོས་ཀྱི་འདུག། ལྔ་དང་50འི་འཆར་སྣང་གི་ལྷན་ཚོགས་འདི་འཚོགས་དགོས་པའི་དམིགས་ཡུལ་ལྟེ་བ་ནི་བོད་མི་རྣམས་སླར་ཡང་རང་དབང་གི་དཔལ་ལ་ལོངས་སུ་སྤྱོད་ཐུབ་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་ཞུ་ཐུབ་པ་གནང་རྒྱུའི་ཆེད་དུ་ཡིན་ཅེས་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་ཡོད་པ་རེད། དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། བོད་ནང་བོད་མི་གི་མངོན་འདོད་དེ་ད་༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ། ཨ་ནི་བོད་མི་གི་རང་དབང་བསྐྱར་གསོ་བྱེད་ཐུབ་ཡ་དེ་རེད། འདི་ཡིན་དུས་སྒང་ལ་ད་འདི་སྒྲུབ་པ་ལ་ཨ་ནི་ད་ལྟའི་རྒྱལ་སྤྱིའི་གི་ཆབ་སྲིད་ཁོར་ཡུག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གཞི་རྩའི་ད་རྒྱལ་སྤྱིའི་ལམ་ལུགས་དང་གུ་ཡངས་ཅན་གྱི་ལམ་ལུགས་ཀྱི་ལྟ་བ་འདི་གའི་ཉམས་རྒུད་འགྲོ་གི་ཡོད་པ་བྱས། ཨ་ནི་ད་རྒྱལ་ཞེན་གྱི་ལྟ་བ་དང་མཁྲེགས་འཛིན་གྱི་ལྟ་བ་འདི་ཡང་ཤུགས་ཆེ་རུ་འགྲོ་གི་ཡོད་པ་བྱས། ད་དམིགས་བསལ་ད་འདི་ཕལ་ཆེར་ལོ་10་ཙམ་ནས་འགོ་བཙུགས་པ་རེད་དེ། ལོ་ལྔ་ཙམ་ནས་ཁ་གསལ་པོ་ཞེ་པོ་ཆགས། ཨ་ནི་ཉེ་བའི་ཆ་ནས་ད་ཡང་ག་པར་སླེབས་བསྡད་ཡོད་རེད་ཟེར་ན། ཡང་རྒྱལ་སྤྱིའི་ལམ་ལུགས་དང་གུ་ཡངས་ཅན་གྱི་ལམ་ལུགས་ཉམས་རྒུད་འགྲོ་གི་ཡོད་རེད་ཟེར་དུས། ཉམས་དང་ཉམས་བཞིན་པ་མིན་པ་བྱས། ད་ཕལ་ཆེར་ཁོ་རང་ཚོ་གི་ཁ་སོ་ས་མཚམས་དང་མ་སོ་ནས་ཟིན་པ་བཟོ་འདྲ་ཅིག་ཡོད་རེད། རྒྱལ་སྤྱིའི་གི་ལྟ་གྲུབ་དང་གུ་ཡངས་ཅན་གྱི་ལྟ་གྲུབ་དར་འཕེལ་ཆེ་བའི་སྐབས་ལ་བོད་དོན་ལ་དོ་སྣང་ཆེ་ཡ་རྒྱབ་སྐྱོར་ཆེ་ཡ་བྱུང་ཡོད་རེད། ད་ད་ལྟའི་ཆ་ལ་འདི་འགྱུར་བ་འགྲོ་དུས་སྐབས་ལ། ལྟ་གྲུབ་གཉིས་བར་གྱི་འགལ་ཟླ་ཟེར་ནའི་རེད། འགྱུར་ལྡོག་ཆེན་པོ་འགྲོ་བའི་སྐབས་ལ་ཨ་ནི་བོད་པའི་གི་གནད་དོན་འདི་ག་པར་གནས་བསྡད་ཡོད་རེད་ཟེར། ད་ཨ་ནི་ང་ཚོ་ཕྱོགས་ག་པར་གནས་བསྡད་ཡོད་རེད། ཕྱོགས་ག་པར་འགྲོ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་གི་སྒྲོམ་གཞི་བཞག་པའི་ཐོག་ནས་ང་ཚོ་འགྲོ་དགོས་རེད་མ་གཏོགས་ཟུར་ལ་ཐོན་ཡ་ཅིག་ཡོད་མ་རེད། འདི་ག་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་ཞུ་བཞིན་པའི་ལྔ་དང་50འི་འཆར་སྣང་གི་ལྷན་ཚོགས་འདི་སང་ཉིན་སྤྱི་ཟླ་10་པའི་ཚེས་པ་6་ནས་བཟུང་སྟེ་ཉིན་གྲངས་གསུམ་གྱི་རིང་ལ། རྡ་རམ་ས་ལ་ཁུལ་The Pavilion་ཞེས་པའི་མགྲོན་ཁང་དུ་ཚུགས་རྒྱུ་དང་། ཚོགས་ཞུགས་གནང་མཁན་ལ་རྒྱལ་ཁབ་མི་འདྲ་བ་21་ནས་ཁྱོན་ཚོགས་བཅར་བ་མི་གྲངས་184་འདུག། དེ་ཚོའི་ཁོངས་ནས་མང་པོ་ཞིག་བོད་རིགས་མིན་པའི་རྒྱལ་ཁབ་འདྲ་མིན་གྱི་གནད་ཡོད་མི་སྣ་སོགས་འདུག། གཞན་ཡང་བོད་མིའི་ཁོངས་ནས་བཀའ་ཟུར་རྣམ་པ་དང་བོད་མིའི་སྐུ་ཚབ་དོན་གཅོད་རྣམ་པ། རྒྱུན་དུ་བོད་དོན་ཐོག་ལ་ཉམས་ཞིབ་གནང་མཁན་བོད་རིགས་ཁག་ཅིག་བཅས་ཡོད་འདུག། དེ་མིན་བཞུགས་སྒར་རྡ་རམ་ས་ལ་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་དང་དྲུང་ཆེ་རྣམ་པ་ཚོགས་ཞུགས་གནང་རྒྱུ་རེད་འདུག། ལྷན་ཚོགས་སུ་བརྗོད་གཞི་ཁག་བཞིའི་ཐོག་ལ་བཀའ་བསྡུར་གནང་རྒྱུ་དང་། བརྗོད་གཞི་དེ་དག་ནི། དང་པོ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ལྷན་དུ་གཉིས་སྨན་དབུ་མའི་ལམ་གཞི་ལ་བཞག་སྟེ་ཞི་མོལ་ཡོང་ཐབས། གཉིས་པ་དེ་རྒྱ་གར་གཙོ་བོར་གྱུར་པའི་བོད་དང་ཨེ་ཤི་ཡའི་བར་གྱི་འབྲེལ་ལམ་དམ་ཟབ་ཇི་ལྟར་རྒྱུན་སྐྱོང་བྱེད་དགོས་པ། གསུམ་པ་དེ་རྒྱལ་སྤྱིའི་འབྲེལ་བ་དང་བོད་དོན་ཁྱབ་སྤེལ། མཐའ་མ་བཞི་པ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ལྔ་དང་50འི་འཆར་སྣང་ཐོག་ལ་འགན་འཁུར་དང་སྣེ་ཁྲིད་གནང་ཕྱོགས་བཅས་བརྗོད་གཞི་སོ་སོའི་ཐོག་ལ་བཀའ་བསྡུར་གནང་རྒྱུ་རེད་འདུག། ཡང་གསར་འགོད་ལྷན་ཚོགས་སུ་ལྔ་དང་50འི་འཆར་སྣང་གི་ཁྱབ་བསྒྲགས་བརྙན་ཐུང་གསར་བཟོ་གནང་བ་ཞིག་དབུ་འབྱེད་ཡང་གནང་ཡོད་པ་རེད། འཁྲུག་ཆ་དོད་པའི་དེང་དུས་ཀྱི་སྤྱི་ཚོགས་ནང་ལུས་སེམས་གཉིས་ནང་ནས་སེམས་ཀྱི་དཀའ་ངལ་དེ་བརྒྱ་ཆ་མཐོ་བ་ཡོད་པ་ནི། འགྲོ་བ་མིའི་ཆགས་སྡང་རྨོངས་གསུམ་དང་ཚུལ་མིན་རྣམ་རྟོག་དང་འབྲེལ་བའི་རེ་དོགས་སོགས་ལས་ཡོང་བ་དང་། གལ་ཏེ་མི་འདོད་པའི་དཀའ་ངལ་དེ་དག་དོར་དགོས་ཚེ་དེ་འབྱུང་རྩ་ངོས་བཟུང་རྒྱུ་ནི་མེད་དུ་མི་རུང་བ་ཡིན་པར་བརྟེན། བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་ནས་ལོ་ཤས་གོང་ནས་ལུས་སེམས་སྲོག་གི་བགྲོ་གླེང་ཚོགས་ཆེན་འགོ་འཛུགས་གནང་བ་བརྒྱུད། དཀའ་ངལ་དེ་སེལ་ཐབས་སུ་ཕྱི་ནང་གི་གཞུང་ལུགས་མི་འདྲ་བའི་འདོད་ཚུལ་དང་། གོ་རྟོགས་སྤེལ་རེས་ཐོག་ནས་ལེགས་བྱང་བསྡུ་ལེན་གནང་དང་གནང་མུས་བཞིན། ད་རེས་རྡ་ས་དབུས་བོད་ཀྱི་སྨན་རྩིས་ཁང་དུ་ལུས་སེམས་སྲོག་གི་བགྲོ་གླེང་ཚོགས་ཆེན་ཐེངས་ལྔ་པ་དེ་སྐོང་ཚོགས་གནང་ཡོད་པ་རེད། ད་ལན་ཚོགས་ཆེན་ཐེངས་ལྔ་པ་འདི་འགྲོ་བ་མིའི་སེམས་ཁམས་བདེ་ཐང་དང་དེ་འབྲེལ་ཤེས་བྱའི་གོ་རྟོགས་གོང་འཕེལ་གཏོང་རྒྱུར་དམིགས་ཡུལ་གཙོ་བཟུང་གིས་བགྲོ་གླེང་གནང་རྒྱུ་རེད་འདུག་ཁ་སང་ཚོགས་འདུ་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཆེད་ཕེབས་གནང་བ་དང་། གཞན་ཡང་ཁྲིམས་ཞིབ་པ་གཞན་རྣམ་གཉིས་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་སྤྱི་ཁྱབ་རྩིས་ཞིབ་འགན་འཛིན་དང་འོས་བསྡུ་དང་འདེམས་ལྷན་ཚོགས་གཙོ། གཞན་ཡང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པ། བོད་ཁྱིམ་སེ་ལ་ཀུའི་ཚན་རིག་སློབ་ཕྲུག་ཁག་ཅིག་བཅས་ཁྱོན་མི་གྲངས་400་བརྒལ་བ་ཚོགས་ཞུགས་གནང་ཡོད་པ་རེད། མཛད་སྒོར་སྐུ་མགྲོན་གཙོ་བོ་མཆོག་གིས་དཔེ་དེབ་ཁག་ཅིག་དབུ་འབྱེད་དང་དེ་བཞིན་གསུང་བཤད་ནང་དུ། དེང་སྐབས་རྒྱལ་སྤྱིའི་སྟེང་སེམས་ཁམས་འཁྲུག་པའི་ནད་གཞི་ཉིན་རེ་བཞིན་མང་རུ་འགྲོ་བཞིན་པ་མ་ཟད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་སྙན་ཐོའི་ནང་དུ་ཡང་། མི་ས་ཡ་50་ཙམ་ལ་སེམས་ཁམས་ནད་གཞི་འདྲ་མིན་ཕོག་ཡོད་སྐོར་འཁོད་པ་དང་། བོད་མིའི་སྤྱི་ཚོགས་ནང་ལ་ཡང་དཀའ་ངལ་མི་ཉུང་བ་འཕྲད་བཞིན་པར་བརྟེན། སྔོན་འགོག་གནང་དགོས་རྒྱུ་ནི་གནད་འགག་ཆེན་པོ་ཞིག་ཆགས་ཡོད་ཅེས་གསུངས་ཡོད་པ་རེད། དེའི་གི་གནས་བབ་འདི་རྒྱལ་སྤྱིའི་གི་ནང་ལོགས་ལ་ད་གནད་འགག་ཅིག་དང་འདི་ལ་ནི་ཐུགས་སྣང་གནང་དགོས་ཡ་དང་དོ་སྣང་གནང་དགོས་ཡ་འདི་ལོ་རེ་ལོ་རེ་ནས་ཟེར་ན་རེད། ཟླ་རེ་ཟླ་རེ་ནས་ཟེར་ན་རེད། ཉིན་རེ་ཉིན་རེ་ནས་ཟེར་ན་རེད། ཆེ་རུ་ཆེ་རུ་འགྲོ་གི་ཡོད་པ་ཅིག་དང་དེ་ལ་ཐུགས་སྣང་གནང་དགོས་ཡ་གི་གནད་འགག་འདི་ཆེ་རུ་ཆེ་རུ་གཟིགས་ཀྱི་ཡོད་པ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་ག་ལ་རྣམ་པ་ཚོ་ཡིན་པ་ན་ད་རིང་འདིའི་གི་བགྲོ་གླེང་གི་སྐབས་ལ་དེ་ཚོ་གི་ཐོག་ལ་གོ་བསྡུར་དང་བཀའ་བསྡུར་དང་ད་ག་ནང་བཞིན་བགྲོ་གླེང་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་དེ་བརྗོད་མ་དགོས་པ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་འདུག་ཞུ་ཡ་ཡིན། དེ་དང་མཉམ་དུ་ང་རང་ཚོ་སྤྱི་ཚོགས་འདྲ་བོ་ཆ་བཞག་པ་ན་དེ་སྔ་ངས་སྔས་མ་ཡང་ཞུ་གི་ཡོད། ད་ལྟ་ཡིན་པ་ཡིན་ན་ཅིག་བསམ་བསྡད་ཀྱི་ཡོད། ཡིན་པ་ཡིན་ན་ད་ཅིག་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ཐོ་ཅིག་བལྟ་ཡོང་དུས་ག་ལ་ད་འདིའི་ནང་ལོགས་ལ་མི་སྒལ་ཚིགས་བརྒྱབ་བསྡད་མཁན་གྱི་མི་གི་ཁ་གྲངས་དེ་ཡ་མཉམ་དུ་མནན་བཞག་འདུག་མ་གཏོགས་ཡང་མེད་ན་གྲངས་འབོར་ཅིག་བལྟ་ཡོང་དུས་ག་ལ་ཏོག་ཙམ་ཅིག་ང་རང་འདྲ་བོ་བྱས་ན་བློ་འཚབ་སྐྱེ་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་དཔེར་ན་ང་ཚོའི་ནང་ལོགས་ལ་ད་ད་ལྟ་སེམས་ཁམས་མ་བདེ་བའི་གི་འོག་ནས་དེ་ཚོ་ལ་ད་ཅིག་དགོས་ངེས་སྨན་གྱི་མཐུན་འགྱུར་ད་50%་སྦྱར་བསྡད་པ་གི་གྲངས་འབོར་དེ་མི་330་ཙམ་ཅིག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡོད་བསྡད་པ་ཅིག་ཆགས་བསྡད་ཤག་བྱས་ཙང་འདི་ལབ་དུས་ག་ལ་ང་རང་ཚོ་གི་སྤྱི་ཚོགས་ཀྱི་གྲངས་འབོར་ང་རང་ཚོ་གི་མི་འབོར་ལྷག་དོན་དུ་ཐུན་མོང་མ་ཡིན་པའི་གི་ཨ་ནི་ནང་པའི་གི་ལྟ་གྲུབ་དང་ནང་ཆོས་ཡོད་བསྡད་པའི་དེ་འདྲའི་ཅིག་གི་སྤྱི་ཚོགས་བྱིན་གྱིས་བརླབས་བསྡད་ཀྱི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཡིན་པ་ན་གྲངས་ཀ་དེ་འདྲའི་ཅིག་ཡོང་བསྡད་དུས་ག་ལ་དེ་ཡང་བློ་འཚབ་སྐྱེ་དགོས་ཡ་ཅིག་དང་དེ་ཡང་ཅིག་གཟབ་གཟབ་བྱེད་དགོས་ཡ་གི་གནས་སྟངས་ཅིག་རང་བཞིན་གྱི་ངོས་འཛིན་དེ། ཐེངས་འདིའི་ལུས་སེམས་སྲོག་གི་བགྲོ་གླེང་ཚོགས་ཆེན་སྐོར་ལ་འབྲེལ་ཡོད་ཚན་པའི་འགན་འཛིན་དགེ་བཤེས་བསྟན་པ་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་གསལ། ད་རེས་ཀྱི་ནི་བགྲོ་གླེང་འདི་ལྟ་བུ་མཚོན་ན་ང་ཚོ་ཅིག་སྤྱིར་བཏང་ནད་གཞི་སྔོན་འགོག་གི་སྐོར་དེ་ལ་ད་ན་ནིང་ནས་ནི་ཅིག་བཙན་བྱོལ་གཞུང་གི་ངོས་ནས་ཡིན་ན་རེད། སྨན་རྩིས་ཁང་གི་ངོས་ནས་ཡིན་ན་རེད། དེའི་སྟེང་དེ་ལ་ད་ཅིག་རབ་དང་རིམ་པས་ཅིག་ནི་དེབ་ཆུང་འགྲེམས་སྤེལ་བྱེད་ཡ་ལ་སོགས་པ་དང་ནི་སྤྱི་ཚོགས་ནང་ལ་ཕར་འཛུལ་བྱེད་ཀྱི་ནི་དེའི་སྟེང་དེ་ལ་ཅིག་མ་ད་སྔོན་འགོག་གི་སྐོར་དེ་ལ་ནི་ཅིག་ལས་འགུལ་འདྲ་བོ་མ་སོང་ན་ཚ་ཚ་འུར་འུར་འདྲ་བོ་ཟིག་སྤེལ་བསྡད་ཡ་གི་གནས་སྟངས་ཆགས་ཡ་བསྡད་ཡོད་རེད། དེ་བྱས་ཙང་མ་ད་ན་ནིང་ང་ཚོ་ནི་དེ་སྤྱིར་བཏང་གི་ནི་ནད་རིགས་སྔོན་འགོག་དེ་དང་མཉམ་དུ་ལ་ནི་ད་ལོ་གི་བརྗོད་གཞི་འདི་ལ་ཡིན་ན་ནི་སེམས་ནད་སྔོན་འགོག་སྐོར་དེ་ནི་བཞག་ཐུབ་པ་ཡིན་ན་ནི་ཡག་པོ་འདུག་ལབ་བྱས་བྱས་ནི་ད་ད་ལྟ་ང་ཚོ་སེམས་ནད་སྔོན་འགོག་གི་བརྗོད་གཞི་འདི་བཞག་བྱས་ནི་ད་ད་རེས་བགྲོ་གླེང་གི་ཅིག་གི་ག་རེ་ཟེར་དགོས་ད་དམིགས་ཡུལ་འདྲ་བོ་དེ་འདྲ་ཞིག་བཏང་ནི་ཆགས་ཡོད་རེད། ལུས་སེམས་སྲོག་གི་བགྲོ་གླེང་ཚོགས་ཆེན་ཐེངས་ལྔ་པ་འདི་བཞིན་ཚེས་པ་4་ནས་6་བར་དུ་ཉིན་གྲངས་གསུམ་གྱི་རིང་ལ་རྡ་རམ་ས་ལར་སྐོང་ཚོགས་གནང་བཞིན་པ་རེད། འདི་ལོ་གསུམ་བཅུའི་དུས་དྲན་ཉིན་དཔལ་ལྡན་བཀའ་ཤག་ནས་བོད་ནང་གི་ཛ་དྲག་གནས་སྟངས་སོགས་རྒྱལ་སྤྱིའི་སྟེང་ལ་ངོ་སྤྲོད་དང་གོ་རྟོགས་རྒྱ་གང་ཆེ་སྤེལ་བའི་ཐོག་ནས་རྒྱབ་སྐྱོར་སྔར་ལྷག་ཡོང་ཐབས་སུ། ཕྱི་ལོ་2017་ལོ་འདི་བཞིན་བོད་མིའི་སྒྲིག་འཛུགས་ནས་ལས་འགུལ་གྱི་ལོར་སྲུང་བརྩི་གནང་རྒྱུ་ཡིན་ཅེས་གསལ་བསྒྲགས་ཕེབས་པ་ནས་བཟུང་སྟེ། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ནས་ལས་འགུལ་གྱི་ནུས་པ་མཐོར་འདེགས་བཏང་དང་གཏོང་བཞིན་ཡོད་པ་རེད། དེར་བརྟེན་ཉེ་ཆར་ཕྱི་ཟླ་5་པའི་ནང་དུ་ཡོ་རོབ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་འདུ་ཞིག་ལ་ཊི་ཝི་ཡའི་རྒྱལ་ས་རི་ཀ་ནང་སྐོང་ཚོགས་གནང་བ་དང་། དེ་ནས་ཕྱི་ཟླ་9་པའི་ནང་ཨ་མི་རི་ཀ་ཁུལ་གྱི་ཚོགས་འདུ་དེ་མེག་སི་ཀོའི་ནང་སྐོང་ཚོགས་གནང་བ་དང་། ཨེ་ཤི་ཡ་ཁུལ་གྱི་ཚོགས་འདུ་དེ་ད་ལན་བདུན་ཕྲག་སྔ་མར་ཐེ་ཝན་ནང་དུ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་དེ་གསུམ་གྱི་ཐོག་ལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་བསོད་ནམས་བཟང་མོ་ལགས་ཚོགས་ཞུགས་གནང་སྟེ་བོད་དོན་ལས་འགུལ་གྱི་ལོར་སྲུང་བརྩི་གནང་ཕྱོགས་ཐོག་ལ་བསྐྱར་ཞིབ་དང་། བོད་མིའི་སྒྲིག་འཛུགས་ནས་ལས་འགུལ་སྤེལ་ཕྱོགས་སོགས་ངོ་སྤྲོད་གནང་ཡོད་པ་རེད། ཉེ་ལམ་ཕྱི་ཟླ་9་པའི་ཚེས་པ་29་ནས་ཕྱི་ཟླ་10་པའི་ཚེས་པ་1་བར་ཉིན་གྲངས་གསུམ་གྱི་རིང་ལ་ཐའེ་པེ་ནང་སྐོང་ཚོགས་གནང་བའི་ཨེ་ཤི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུའི་ཐོག་ ཨེ་ཤི་ཡའི་ཡུལ་གྲུ་ཁག་བརྒྱད་ནས་ཁྱོན་མི་གྲངས་32ཚོགས་ཞུགས་གནང་བ་དང་། ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་ཐའེ་ཝན་གྲོས་ཚོགས་འཐུས་མི་ཡུས་མེན་ཉུ་དང་ཧྥ་རེ་ཌི་ལིམ་རྣམ་གཉིས་ཕེབས་གནང་འདུག་གྲོས་ཚོགས་འཐུས་མི་དེ་གཉིས་ནི་ཐའེ་ཝན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཡང་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པ་དང་། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཁག་ནས་གཟིགས་ཀྱི་ཡོད།